འདི་ལ་པར་ཅིག་རྒྱག་མ་རེད་ཡ་ག་ལེ། The family from Switzerland. Hope you guys enjoy it. Hi ག་ག་family ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་བརྙན་འཕྲིན་འདི་ག་རེ་ཡིན་ལབ་ན། ཨ་ནི་ད་ལྟ་མ་ཁ་ཤས་ཤིག་སྔོན་ལ་ད་ལྟ་ལབ་སྟོན་སྒྲོལ་མ་གི་ལའིབ་ནང་ལ་ཨེ་ནའུན་སི་བྱས་ཡོད་རེད། ད་ལྟ་ཚིག་གི་ཀ་ལེག་ཤན་གྱི་ལབ་སྟོན་སྒྲོལ་མ་ང་གཉིས་ལ་ད་གིཕ་འདྲ་བོ་ལབ་ན་ད་ཆུང་ཆུང་ཅིག་མོ་རང་གི་མ་ཎི་རྒྱ་གར་ནས་ཡར་བཏང་ཡོད་རེད། པྲོ་མོ་ཤན་བྱེད་རོགས་བྱེད་ད་མིན་སི་ཨེ་འདྲ་འདྲ་བོ་བྱེད་ལབ་བཏང་རེད། སོ་འདི་པར་སེལ་འདི་ཁ་སང་འབྱོར་རེད་ར། ལབ་སྟོན་སྒྲོལ་མ་གི་ཁ་བྱང་ལ་འབྱོར་རེད། སོ་མོ་རང་གི་ཅ་ལག་གཉིས་ཀ་མཉམ་དུ་བཏང་ཤག་སོ་ད་ལྟ་ང་འདི་ད་པར་སེལ་འདི་ང་ལ་འབྱོར་རག་སོང་ར་ལག་པ་ལ། ཨ་ནི་ད་ལྟ་ང་ལབ་སྟོན་སྒྲོལ་མ་རྩ་ལ་ཡོད། ཨ་ནི་ད་ངེད་ཀྱི་འདི་ང་རང་ཐོག་ནས་ད་མོ་རང་གིས་ང་ལ་དེ་འདྲའི་ཅ་ལག་བསྐུར་དུས་སྐབས་སུ་ཨ་ནི་ཅིག་ངེད་ཀྱི་པྲོ་མོ་ཤན་བྱེད་ཀྱི་ལས་ཀ་འདི་ང་རང་གི་ལས་ཀ་འདི་ཡིན་བསམ་གྱི་འདུག་ལས་འགན་ཞིག་རེད་བསམ་གྱི་འདུག་ར། སོ་འདི་ཕྱིན་ནས་དེ་ངས་འདི་ཁྱེད་རང་ཚོ་ལ་སྟོན་ཆོག་པ་ཞུས། ཨ་ནི་ཚིག་གི་ལ་དང་པོ་དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཁྱེད་རང་གིས་འདི་ཨེ་འདྲའི་བསྐུར་ཡ་དྲན་པ་ཙམ་གྱིས་དགའ་བོ་ཞེ་པོ་བྱུང་ར། དྲང་པོ་ཞིག་ཨེ་འདྲའི་འགྲོ་འདྲ་ད་ལྟ་བར་དུ་བསྐུར་མཁན་འབྱོར་མ་སོང་ལབ་ན་ཡི་འགྲིག་ས་ཡོད་ད། ཁ་བཏུ་ལབ་ན། སོ་ཚིག་གི་ལ་thank you། ཨ་ནི་ངེད་ཀྱི་འདི་མོ་རང་གི་ཨིན་སི་ཊ་གྷ་རམ་གྱི་པེཇ་འདི་ངས་དེ་ལ་ད་ལྟ་ཤེར་བྱེད་ཆོག་ཨ་ནི་ཁྱེད་རང་ཚོ་གཟིགས་རོགས་གནང་ར། མོ་རང་ཨོན་ལའིན་འདི་བྱེད་ཀྱི་འདུག་ཁྱེད་རང་ཚོ་མོ་རང་གི་འདི་པོ་སི་ནང་ལྟ་ད་ར། ཨིན་སི་ཊ་གྷ་རམ་གྱི་པྲོ་ཕའིལ་ནང་ལྟ་ད། ཨ་ནི་མོ་རང་གི་འདི་ནང་ཚང་མ་བཀྲམ་གྱི་འདུག་ཁྱེད་རང་ཚོ་ག་རེ་སྣང་བ་འགྲོ་ན་ནི་ཁྱེད་རང་ཚོ་ཅིག་ས་ཆ་ག་པར་བཞུགས་ཀྱི་ཡོད་ན་མོ་རང་ལ་ཨོ་ཌར་སྤྲད་ད་མོ་རང་གིས་ལམ་སང་བཏང་གི་འདུག་ང་ཚོ་ལ་འདི་བཏང་ནས་བདུན་ཕྲག་གཅིག་ནང་མོ་རང་གི་འདི་བདུན་ཕྲག་གཅིག་ནང་ང་ཚོ་འབྱོར་སོང་ར། མོ་རང་མ་ཎི་བཏང་ནས་ལྡི་ལི་ནས། སོ་འོ་འདི་ལ་ཨ་ནི་གལ་སྲིད་ཁྱེད་རང་ཚོ་སྣང་བ་འགྲོ་བ་འདྲ་བྱས་ན་ཨ་ནི་པི་ལིས་མོ་ལ་ཀོན་ཊེག་བྱེད་རོགས་གནང་ར། ཨ་ནི་མོ་རང་གི་འདི་ཁ་ལོ་ད་བི་ཛི་ནེས་ཆུང་ཆུང་བྱེད་མ་སོང་ན་ཨེ་འདྲ་འདྲ་བོ་ཅིག་རེད་ཤག་བི་ཛི་ནེས་ཨོན་ལའིན་བི་ཛི་ནེས་འདྲ་བོ་ཅིག་རེད་ཤག་སོ་ཡ་པི་ལིས་སཔོར་ཊི་བྱེད་རོགས་གནང་མོ་ལ། ངས་འདི་ད་ག་རེ་ཡིན་མིན་ངས་ཁྱེད་ཚོར་སྟོན་ཆོག་པ་ཞུ་རོགས། མོ་རང་གིས་ང་ལ་ད་རྔན་པ་འདྲ་བོ་བྱིན་ག་རེ་བསྐུར་ཡོད་མེད། ཁྱོད་ངོ་མ། ཨེ་འདྲ་ཞིག་འདུག་ངས་འདི་ང་ཡིན། ག་འདྲ་འདུག་ང་རང་རྒྱག་པ་ར་འདི་ས་ཆེ་ང་ཡོང་། འདི་ལ་ལུང་པ་གཅིག་མ་ཞིག་མི་འདུག་ག་ག་ནང་ལུང་པ་ཆེ་མི་འདུག་ཨ་མ་བཟང་དང་། འདི་ནི་གས་མི་འདུག་ད་མཚམས་མཚམས་ཇ་མ་འདྲ་བོ་གྱོན་དུས་སྐབས་སུ་འདུག་ཡ། འདི་ལ། ཨེ་འདི་འདུག་དེ་སྙིང་རྗེ་དྲན་ལུང་མདའ། སྙིང་རྗེ། ང་འདི་ས་ཆ་ནང་འགྲོ་ས། ལུང་མདའ། ཡ་ལུང་མདའ་འདི། ཁོ་རོས་ཁ་ཅིག་ཡོད། ལུང་མདའ་འདི་ཡག་པོ་འདུག་ཤོལ་ཌར་ཁོ་རོས་ཁ་ཅིག་ཞེས་བེག་ཁེ་འདུག་ཨ་ནི་འདི་ལུང་མདའ་ཆུང་ཆུང་ཨེ་འདི་རང་ཁོ་རང་ལ་ཅིག་བེད་ཁོ་ར་འདི་རེད་ཤག་ལྟ་མི་དགོས། ང་ལ་འདུག་ཡ་འདུག་སོ། མོ་རང་གི་ཡི་གེ་ཅིག་བྲིས་ཤག་ར། To Acha Gaga, to need your all support to grow up to share. Thank you for moral support. མ་སྙིང་རྗེ་དྲན་དྲན། Thank you ཚིག་གི་ལགས། Of course. ད་ང་ཚོ་འདི་གིཕ་སྟོན་ནས་ཨེ་འདྲ་ད་པྲོ་མོ་ཤན་བྱེད་པ་འདི་གལ་མ་རེད་རོ། ང་ཚོ་དུས་རྒྱུན་དུ་ཅིག་མི་གི་སི་ཊོ་རི་ནང་བཀྲམ་རོགས་བྱེད་ད་ལབ་དུས་ང་ཚོ་ལམ་སང་བཀྲམ་གྱི་ཡོད་རོ། Of course ང་ཚོ་གཅིག་གཅིག་ལ་རྒྱབ་སྐྱོར་བྱེད་དགོས་རེད། ཡིན་ན་ཡང་ཁྱེད་རང་གིས་འདི་རྔན་པ་འདི་བཏང་ནས་ད་རུང་ག་ལབ་དགོས་རེད། ཨེ་འདྲ་འདྲ་བོ་ཡི་གེ་ཨེ་འདྲ་འདྲ་བོ་བྲིས་བླུགས་བྱེད་འདུག་ར། སོ་ཁྱེད་རང་ལ་so nice of you འདི་ཚིག་གི་ལགས། Thank you so much. རྣམ་པ་ཚོ་ཚང་མ་ལ་པི་ལིས། དེ་སྙིང་རྗེ་འདུག་གི་འདུག་ང་རང་རྒྱག་པ་ར་ད་རིང་པོ་ཡོད་འདུག་འདི་ནང་ལོགས་ཨེ་འདྲ་འདྲ་བོ་ཞིག་འདུག་སྙིང་རྗེ་མོ་འདུག་ནང་ལོགས་ཀ་བོ་ཆུང་ཆུང་གཉིས་འདུག་ནང་ལོགས་ཆེན་པོ། ཡ་ཚེར་ཆུང་བ་འདུག་ང་དེ་ཆེན་པོ་དེ་འདྲ་དགོས་དང་ང་ཅ་ལག་མ་ཤོང་ར་ཁོང་ཁྲོ་ཟ་དུས་ཡ་མ་ཆེན་པོ་དང་པོ་བྱས་ནས་སྐད་ཆ་བཤད་ལོ། ཨ་ནི་དེ་རྒྱབ་ལོགས་ལ་ཚེར་ཅིག་འདུག་ཚེར་སྙིང་རྗེ་མོ་ཞིག་འདུག་དེ་ཅ་ལག་གལ་ཆེན་པོ་དེ་འདྲ་མགྱོགས་པོ་མགྱོགས་པོ་སྟོན་དེ་འདྲ། ཨོ་དེ་འདྲ་སྟོན་མི་འདུག་དེ་འདྲ་སྟོན་ར་འགྲེལ་བཤད་པུ་ར་རྒྱབ་སྟོན་ར་ངའི་ཨ་མ་སེམས་པ་ཞིག་ལ་ཁྲོས། འདུག་ཨ་ནི་ལབ་སྟོན་སྒྲོལ་མ་ལ་བསྐུར་རྒྱུ་འདི་ལབ་སྟོན་སྒྲོལ་མ་ཨ་མ་གི་ཁྲོས་ལ་བཟོ། ཁྲོས་ཡིན་ན་ཅི། ཡ་ཨ་ནི་thank you ཚིག་གི་ལགས། ཐུགས་རྗེ་གནང་ཐུགས་རྗེ་གནང་། འདི་སྙིང་རྗེ་མོ་འདུག་ཨ་ནི་ཁྱེད་རང་ཚོ་བུ་མོ་དབྱིངས་ཚ་བོ་དེ་འདྲ་ཡོད་ན་དེ་མོ་ག་ཅིག་འདི། མ་ད་ཏིས་ཁ་ཤས་ཡོད་ཊིབ་ཊོབ་དེ་ངས་འདྲ་ཡོད་ར། ད་མིན་དབྱིངས་ཚ་བོ་ལ་ནས་བེད་ཝེ་ལ་མ་ལེན་རོགས་བྱེད་རོགས། སོ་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 ཊིག་ཊིག་དེ་ངས་འདྲ་ཡོད་ར། འོ་འདི་འདྲ་འདྲ་འོ་འདྲ་མི་འདྲ། མི་འདྲ་མོ་ལ་ཨོ་ཌར་སྤྲད་ད་སྙིང་རྗེ་མོ་དེ་འདྲ་འདུག་བེག་ཡོད། ཨ་ནི་ཡ་thank you so much ཚིག་གི་ལགས། ཨ་ནི་ངེད་ཀྱི་ད་ལྟ་ ཨིན་སི་ཊ་གི་ལིང་འདི་ཚང་མ་མོ་ག་ཅིག་པོ་འདི་པེཇ་འདི་ཚང་མ་ངས་དེ་ལ་ལམ་སང་སྟོན་ཆོག་པ་ཞུས། ངས་ཌི་སི་ཀི་རིབ་ཤན་ནང་ལ་མོ་ག་ཅིག་འདི་བླུག་ཡས་འབད་བརྩོན་བྱེད་ཀྱི་ཡིན་རོ། ཨིན་སི་ཊ་གྲམ་གི་འདི་པེཇ་འདི་བླུག་ཡས་ཀྱི་ཌི་སི་ཀི་རིབ་ཤན་ནང་བླུག་གི་ཡིན། ཁྱེད་རང་ཚོ་འབྲེལ་བ་བྱེད་འདོད་ཡོད་ན་ཌའི་རེཀ་འོ་འདི་ནས་འབྲེལ་བ་བྱེད་རོགས་བྱེད་རོ། And thank you so much. ང་འདི་སྙིང་རྗེ་པོ་མཐོང་སོང་། Thank you ཚེ་སྐྱིད་ལགས། ཤ་ཚ་པོ་འདུག་གས། དབྱར་ཁ་ཡོད་ཨ། ཇ་མ་དཀར་པོ་དཀར་པོ་གྱོན་རང་འདི་ག་འདི་གྱོན་འགྲོ་ཡ་ཤི། Thank you, thank you, thank you. རིང་པོ་ག་རེ། གཞན་པ་ཧ་ལ་འོར་ད་སྙིང་རྗེ་དྲགས་འདུག་རིང་པོ་ག་རེ་ཨ་ནི་སི་ཊའིལ་འདི་གྱོན་ན་ཡག་པོ། ཡ་སྙིང་རྗེ་དྲགས་འོ་འདི་ལས། ང་ལུང་མདའ་རིང་པོ་ད་ཡོད་ས་མ་ས་ཁ་ཅིག་ལ་འདི་ཨེ་ཊེཆ་བྱེད་དོ། ཡིན་ན་འདི་ཀོ་ཡ་ད་འདུག་ཡོད། འདི་ཀོ་ཡ་ད་ཚང་མ་ད་ཨིན་ཇི་འདུག་ལུང་མདའ་རིང་པོ་འདི་ཐུང་ཐུང་ཐུང་། འདི་ཀོ་ཡ་འདུག་ཨ་ནི། སྙིང་རྗེ། འོ་འདི་ལས། གཞན་པ་དེ་རིང་ཐུང་དང་སི་ཊའིལ་ཡིན་ན་ཡོད། འདི་ག་སོ་བྱས་ན་འགྲིག་གོ། འདི་སི་ཊའིལ་ལ་ཁྱེར་ཡ་ཡོད། ཅི་ད་གོ། ཡ་སྙིང་རྗེ། ཡ། Thank you. ང་དཔེ་སྣང་བ་འགྲོ་སོང་ར། དང་པོ་ཉིད་ལ་མོ་གི་སྙིང་རྗེ་ང་ལ་བེག་ཆས་ཅིག་བསྐུར་རེས་ཀྱི་འཆར་གཞི་བྱས་རེད། རྗེས་ལ་ང་ཚོ་ཡང་ཕར་ཚུར་སྐད་ཆ་འདྲ་བོ་བཤད། འདི་བྱས་ནས་ང་འདི་བསྐུར་ཞིག་ད་ལན་པ་ཨ་ནི་ང་མོ་རང་གི་བདམས་ལ་སོ་ར། ཨ་ནི་ང་འདི་བདམས་ཡིན། Thank you so much ཚེ་སྐྱིད། ད་བེག་འདི་མིང་ལ་ག་ག་ཕེ་མི་ལི་བེག་ཆགས་ཡོད་ད། ག་ག་ཕེ་མི་ལི་བེག་ཁྱེད་ཚོ་ཨོ་ཌར་སྤྲད་དུས་ག་ག་ཕེ་མི་ལི་བེག་ལ་ལོ། ཁ་ཅིག་ལ་ན་ར་ལབ་སྟེ་ནུ་མ་ང་ཅི་མོ་གི་ལབ་སྟེ་ནུ་མ་ང་ཅི་ར་བེག་མོ་གི་པོ་རོ་མོ་ཤན་བྱེད་རྒྱུ་འདི། མོ་ལ་ཨོ་ཌར་འདི་སླེབས་ཡོད་ཟེར་ར། དེ་ལབ་སྟེ་ནུ་མ་ཁ་ཅིག་བི་ཌི་ཡོ་བལྟས་ནས་ཨ་ནི་ཅིག་མི་དེ་ཚོ་གི་བེག་མིང་ལ་ལབ་སྟེ་ནུ་མ་བེག་དེ་ཡོད་ལབ་ཀྱི་འདུག་ལབ་ཀྱི་འདུག་ཟེར། མོ་རང་གི་སྙིང་རྗེ་མོ་འགྲོ་ལ་ནི་མོ་རང་གི་དེ་བེག་དེ་མིང་ལབ་སྟེ་ནུ་མ་བེག་ལབ་བཞག་གི་ཡིན་ལབ་ཀྱི་འདུག་ཟེར། སོ་ད་དེ་ག་ག་ཕེ་མི་ལི་བེག་རེད་ད་ལོ། ག་ག་ཕེ་མི་ལི་བེག་ཡོད་ལ་ལོ། དེ། སྙིང་རྗེ་མོ་ལ་སྙིང་རྗེ་མོ་འདི་དེ། སོ་ཁྱེད་ཚོ་ཨོ་ཌར་སྤྲད་ད་མོ་ལ་ཅ་ལག་སྙིང་རྗེ་མོ་དེ་འདྲ་འདུག་ར། མོ་ག་ཅིག་པེཇ་དེ་ལ་ལྟ་ད། ཨ་ནི་ཡ་ཨ་ནི་འོན་ཏེ་ཡིན་གཞན་པ་ག་ལ་འོར་ད། ག་ལ་ཡོད་ཁྱོད་ལ། ང་ལ་ཚེ། ག་ལ་ཅ་ལག་དངོས་གནས་སྙིང་རྗེ་མོ་འདུག་ད་གེ། ཚེ་རིང་ཚོ་ཚང་མ་ཀོ་ཆ་ཀོ་ཆ་ཡིན་རྒྱུ་འདྲ། ཡག་པོ་འདུག Thank you, thank you, thank you. སྡུག་ཤ་ཡག་པོ། ཀོ་ལི་ཊི་དཔེ་ཡག་པོ་འདུག་དངོས་གནས་འདུག་ཁ་ཤས་འདུག་ཡ་རྫུན་མ་འགྲོ་འདུག་ཨ་འདྲ་ལག་པ་འཆང་མ་འདུག་རྫུན་མ་འགྲོ་ཕིལ་བྱེད་ད། ཨ་འདྲ་ད་མི་འདུག་ད། Not bad ཤ་ཡག་པོ་ཅིག་ང་ལ་ཡིན་དངོས་གནས་སྐད་ཆ་ཟེར་རྒྱུ་སྡུག་ཤ་ཡག་པོ་འདུག་ཡག་པོ་འདུག Thank you, thank you, thank you. ད་ང་ཁ་ར་འདི། པ་གཞན་པ་ཁས་ལེན་མེད་ཚང་མ་please. ཞེ་ལ། ང་སྐད་ཆ་བཤད་བཤད་བཤད་མོ་པ་ཕ་ལི་སུམ་སོ་ཞེ་ནང་ལ། Okay, ཨ་ནི thank you. ཨ་ནི་ང་འདི་ང་ད་ལྟ་རང་ག་ལེན་ར་བེག་འདི་ང་ད་ལྟ་རང་ག་ང་ལག་པ་ལ་འབྱོར་སོང་། འདི་བཞིན་ངས་མགྱོགས་པོ་མགྱོགས་པོ་བཟོས་ཡིན་ར། ཨ་ནི་ཕྱི་མ་དྲགས་ན་ཡག་ག་ཡོད་ར། དེ་འདྲའི་འདྲ་བོ། ཁ་ངོ་ང་བྲོ་སོང་། ལྟ་ང་བྲོ་སོང་། ཅ་ལག་ག་འདྲ་ཡོད་མེད། ཚེ་སྐྱིད་ཀོ་ལེག་ཤན་ལ་རྒྱབ་སྐྱོར་བྱེད་རོགས་གནང་། Thank you. ཡ་དཔེ་ཡག་པོ་འདུག་དངོས་གནས་ཁོ་རང་བུ་མོ་ལོ་ཆུང་ཆུང་ལྟ་དང་མོ་ག་ཅིག་དཔེ་ཡག་པོ་འདུག་ཅ་ལག་ཨ་ནི་འོ་ཅ་ལག་མོ་ག་ཅིག་ཤི་པིང་དཔེ་ཡག་པོ་འདུག་ཤི་པིང་མགྱོགས་དྲགས་འདུག་ང་ཚོའི་ད་རྒྱ་གར་ད་ཡིན་པ་ར། རྒྱ་གར་ནང་ལོགས་ད་མོ་གི་ལམ་སང་བཏང་དོ་འདུག་ར། ཁ་ཅིག་ང་ཚོ་ཕྱི་རྒྱལ་སུད་སི་ལ་ཡོད་ན་གི་མི་འདི་མོ་རྒྱ་གར་ནས་ལྡི་ལི་ནས་ཡར་བསྐུར་ད་བདུན་ཕྲག་གཅིག་ནང་ལ་ཧང་སང་སོང་ང་ཚོ་ད་ཡོད་ཡོད། ཨ་ལས་འདི་ད་ཁྱོད་ཀྱི་ལ་དོ། ཡ་མོ་གི་རེ་སི་པོན་སི་དཔེ་ཡག་པོ་སྤྲད་ཀྱི་འདུག་ཁྱེད་རང་ཚོ་མོ་ལ་ད་མི་འབྲེལ་བ་ག་དུས་བྱེད་ནས་མོ་ལམ་སང་ལམ་སང་ལན་སྤྲད་ཀྱི་འདུག་སོ། འདི་བྱེད་རོགས་ཞེས་དར་བ་ཁྱོད་རང་ཚོ་ཀོན་ཊེག་བྱེད་ད། ཨ་ནི thank you. ཨ་ནི་ཅ་ལག་ཚོ་ནི་གོང་ཚད་ཚོ་ནི་དཔེ་སྙིང་རྗེ་མོ་ཏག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 ་འདུག་ར། འདི་སྤྲད་མ་ཐུབ་དེ་འདྲས་མི་འདུག་ར། རྒྱ་གར་ནང་ལོགས་རང་ལ་ཡིན་ནའི་སྤྲད་མ་ཐུབ་འདྲ་མི་འདུག་ཡོད་ཡག་པོ་འདུག་ཅ་ལག་ལ་པ། So thank you. ཨ་ནི་གཞན་པ་ག་ལ་འོར་ད། ཨ་ཁྱེད་ལ་མེད་ཨ་ནི་དེ་རིང་བརྙན་འཕྲིན་འདི་ག་མིན། ཨ་ཚང་མ་ལ་ཐུགས་རྗེ་གནང་། བི་ཌིའོ་ད་ནི་སྐར་མ་8་མ་ཆམ། ང་ལ་སྐར་མ་7་མ་ཞིག་མེད། ཨ་དེ་ལ་འདི་ལོ་གོ་འདི་བླུག་གི་ར། ཁྱོད་ལ་ཅི་ཨིན་ཊྲོ་བླུག་གི་ར། ག་ལ་ཡང་། Okay, ཨ་ནི་ཚང་མ་ལ thank you. ཨ་ནི་བི་ཌིའོ་འདི་ཐུགས་ལ་འཕྲོད་པ་བྱུང་ན་ཨ་ནི་please like བྱེད་རོགས་གནང་། comments སྤྲད་རོགས་གནང་། ཨ་ནི་ཤེར་མང་ཙམ་བྱེད་རོགས་གནང་། ཚེ་སྐྱིད་ཀ་ལེག་ཤན་ལ་please support བྱེད་རོགས་གནང་། ཨོ་ཌར་མང་ཙམ་སྤྲད་རོགས་གནང་། ཁྱེད་ཚོ་བུ་མོ་ལོ་ཆུང་ཆུང་ཚོ་ལྟ་དང་མོ་ག་ཅིག་དཔེ་སྙིང་རྗེ་མོ་འདུག་ཨ་ནི་ཡ། ང་ཚོའི་རྗེས་ལ་ག་ལེ་ག་ལེ་མོ་རང་ལ་ཡི་ཀོན་ཊེག་བྱས་ནས་ཅ་ལག་འདི་མངགས་ཡ་གི་འཆར་གཞི་ཡོད་རོ། སོ་སྙིང་རྗེ་མོ་འདུག་མོ་རང་གི་ཀ་ལེག་ཤན་འདི། སོ་ཡ། ཚང་མ་ལོ་ཚེ་རིང་། ག་རེ་ཨེ་འགྲོ་ཡོད་མ་རེད་ཡ། དེ་འགྲོ་མ་ལྟ་དེ་ཤིན་འགྲོ་བྱེད་ར། ཨོ་ཀེ་ཚང་ཁ་ལ་ཡ། ཨོ་ཀེ་ཚེ་རིང་ཚང་མ་ལོ་please subscribe བྱེད་དྲན་པ་མ་བརྗེད་རོགས་གནང་རོ། ཚང་མ་ལོ་bye bye. Bye bye. བོད་རྒྱལ་ལོ། བོད་རྒྱལ་ལོ།